ཨ་མ་རྗེ་བཙུན་པད་མ་ལགས་དེ་རིང་ཨ་རིའི་རླུང་འཕྲིན་ཁང་ལ་ཕེབས་ནས་ཨ་ནི་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་ཁྱེད་རང་ཨ་རིའི་ཝིར་ཇི་ནི་ཡ་མངའ་སྡེ་ཡོད་པའི་རན་ཌོལ་ཕ་སློབ་གྲྭ་ཆེན་མོའི་ཨ་ནི་དུས་རབས་21པའི་ཨ་རིའི་རྩོམ་པ་པོ་གྲགས་ཅན་ཕརལ་ཨེས་བྷག་གི་མཚན་ཐོག་ན་ཡོད་པའི་ཨ་ནི་གཟེངས་རྟགས་འདི་ད་འབུལ་བཞེས་གནང་གི་ཡོད་རེད། ཨ་ནི་དང་པོ་དེ་ལ་ཁྱེད་རང་གཟེངས་རྟགས་འདི་ཐོབ་པ་དེ་ལ་ཅིག་ཐུགས་དེ་ཚོར་སྣང་ག་འདྲ་འདྲ་ཅིག་ཡོང་གི་འདུག་ང་འདི་གོ་ནས་དགའ་པོ་ཞེ་དྲག་བྱུང་། ཨ་ནི་འདི་དངོས་གནས་བྱས་ན་ང་ཚོའི་ལས་ཀ་འདི་ངོས་འཛིན་བྱེད་དགོས་རེད་བསམ་གི། བྱས་ཙང་ལས་ཀ་འདིའི་ཐོག་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་བྱས་ནས་བོད་པའི་སློབ་གྲྭ་ཡ་བོད་པའི་སྤུ་གུ་ཚོ་ད་སློབ་སྦྱོང་ཡག་པོ་ཅིག་སྤྲད་དགོས་རེད་བཀའ་གནང་བ་རེད་པ། འདི་ཡིན་དུས་གང་མ་འོངས་བོད་ཀྱི་སོན་རྩ་ཚོ་སློབ་སྦྱོང་སྤྲད་ཡ་འདིའི་ཐོག་ལ་ང་ཚོས་ཤུགས་བརྒྱབ། ཨ་ནི་འདི་འབྲས་བུ་དེ་སྨིན་པ་རེད་བསམ་གི། ག་རེ་ཟེར་ན་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་64ཙམ་འགྲོ་གི་འདུག་ཨ་ནི་འདིའི་ནང་འདིའི་སྐབས་དེ་ད་སྤུ་གུ་50,053ཙམ་ཅིག་མར་ཐོན་ཡོད་རེད་པ། ཨ་ནི་འཛམ་བུ་གླིང་ག་ས་ག་ལ་ཁྱབ་བསྡད་ཡོད་རེད། ཨ་ནི་འདི་དངོས་གནས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་སྤུ་གུ་ད་སློབ་སྦྱོང་སྤྲད་བྱས་ནས་འདི་ཁོང་ཚོའི་མི་ཚེ་སྐྱེལ་ཡ་རེད། གང་ཅིའི་ཐོག་ལ་ཡིན་ནའི་སྤྱི་ཚོགས་ལ་ཡ་དཔེ་ཡར་རྒྱས་ཞེ་པོ་ཅིག་ཕྱིན་འདུག་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། གཟེངས་རྟགས་དེ་གནང་ཡ་དེ་ང་ཡང་ང་རང་གཅིག་པོ་དེ་ངོས་འཛིན་བྱེད་ཀྱི་མེད། ག་རེ་ཟེར་ན་དེ་ཕྱག་ལས་དེའི་ཐོག་ལ་ཡ་ད་ཁ་ཤས་ང་ཚོ་ཨ་ཅག་ལགས་དམ་པ་དེ་དབུ་བཙུགས་གནང་བ་རེད། ཨ་ནི་དེ་ནས་ལས་བྱེད་པ་རྙིང་པ་མང་པོ་ཅིག་ཡོད་རེད། ཨ་ནི་ད་ལྟ་ཡིན་ནའི་ལས་བྱེད་པ་མང་པོ་ཅིག་ཡོད་རེད། ཁོང་ཚོ་གང་གས་སྐུ་ལས་བསྐྱོན་ཨ་ནི་འབྲས་བུ་དེ་སྨིན་པ་རེད་བསམ་གྱི་འདུག་ད་དེ་ནས་ད་ལྟ་ཕརལ་ཨེས་བྷག་ཟེར་ཡ་དེ་ཁོང་གི་མཚན་ཐོག་ན་ཡོད་པའི་གཟེངས་རྟགས་འདི་ཅིག་མང་ཆེ་དེ་འཛམ་གླིང་གི་ཐོག་གི་བུད་མེད་མཛད་རྗེས་ཅན་ལ་མ་གཏོགས་གནང་སྲོལ་མེད་པ་རེད། དེ་རེད་པས། དེ་ཡིན་པ་འདྲ། ག་རེ་ཟེར་ན་ཁོ་རང་ཡང་སྔས་མ་ཨ་མི་རི་ཀ་གི་ག་རེ་ཟེར་རེད། ཨ་མི་རི་ཀ་ཡིན་པ་བྱས། ཨ་ནི་རྒྱལ་སྤྱིའི་ནང་ལ་ཁོ་རང་གིས་རྩོམ་རྒྱབ་མཁན་ཅིག་རེད་པ། ཁོ་རང་གིས་རྩོམ་རྒྱབ་དེབ་མང་པོ་བྲིས་གནང་འདུག་ང་རྒྱ་ནག་སྐོར་དང་དེ་འདྲས། ཨ་ནི་དེབ་དེ་ཚོ་བྲིས་བྱས་ཁོ་རང་ལ་ཡ་ད་ལྟ་རྩོམ་སྒྲིག་གི་ཐོག་ལ་ཡ་ཨ་ནི་ནོ་བེལ་གཟེངས་རྟགས་དེ་རག་གནང་འདུག་ཁོ་རང་ཨ་ནི་ཨ་མི་རི་ཀ་སྐྱེ་དམན་ཁོངས་ནས་དང་པོ་དེ་རེད་ཟེར་བ་གཟེངས་རྟགས་བཞེས་མཁན་དེ། ཨ་ནི་ཁོ་རང་རན་ཌོལ་ཕ་སློབ་གྲྭ་ཆེན་མོ་ནས་ཁོ་རང་ཡང་ཕ་ནས་ཐོན་གནང་འདུག་ཨ་ནི་ཁོ་རང་ལ་ཡ་ཁོ་རང་ཕ་གིའི་སློབ་གྲྭ་ཟུར་པ་བྱས། ཨ་ནི་འཛམ་བུ་གླིང་མཐོང་ཞེ་དྲག་ཡོད་ཙང་། ཨ་ནི་ད་ལྟ་ཁོང་ཚོའི་གཟེངས་རྟགས་དེ་ཁོ་རང་གི་མཚན་ཐོག་ལ་འདུག་སེ་གནང་གི་འདུག་ཨ། ལགས་འོང་། ད་ལྟ་ཕརལ་ཨེས་བྷག་ཟེར་ཁོ་རང་ཡིན་ཡ་ད་ཐོག་མ་རྒྱ་ནག་ད་1800དུ་བ་ནས་རྦད་དེ་ཕ་མའི་ཁྲིད་ཡེ་ཤུ་ཆོས་ལུགས་པའི་གི་ཁྱིམ་དུ་དེ་ཡིན་ན་མཐའ་མ་ད་ཁོ་རང་གི་ཅིག་མི་ཚེ་ཁོ་རང་དཀའ་ལས་རྒྱག་ཡ་དེ་ཅིག་རྒྱ་ནག་མི་མང་གི་འཚོ་བ་ཡར་རྒྱས་བཏང་ཡ། ཅིག་རྒྱ་ནག་ཡར་རྒྱས་བཏང་། རྒྱ་ནག་གི་སྤྱི་ཚོགས་འདི་ཅིག་ཡར་རྒྱས་བཏང་ཡ་དེ་འདྲ་གི་རྦད་དེ་མི་ཚེ་ཧྲིལ་བོ་ཅིག་སྐུ་ལས་དེ་འདྲ་བསྐྱོན་ཡོད་ས་རེད་བ། ལགས་འོང་ལགས་འོང་། ཨ་ནི་ཁོ་རང་གིས་དེབ་ཅིག་བྲིས་གནང་ཡོད་རེད། The Good Earth། ང་སློབ་གྲྭ་ཡོད་དུས་སྒང་ང་ཀློག་མྱོང་། དེ་ཞིག་ད་དེབ་དེ་རྦད་དེ་དཔེ་སྐད་གྲགས་ཡོད་རེད། ཨ་ནི་དེ་རྒྱ་ནག་ཐོག་ལ་ད་རྒྱ་ནག་ལ་རྦད་དེ་སྔས་མ་དཀའ་ངལ་ག་ཚད་བྱུང་བ། མི་མང་ཚོས་ག་རེ་ཟེར་དགོས་རེད། ད་ལོ་རྒྱུས་སྐྱོ་པོ་ཡིན་པ་དང་། ཨ་ནི་དཀའ་ལས་ཡོད་པ་དང་། ཨ་ནི་ཅིག་ཡར་རྒྱས་ག་འདྲས་བཏང་དགོས་ཡོད་མེད་དེ་འདྲའི་ཐོག་ལ་ཁོ་རང་གིས་ཤུགས་བསྐྱོན་པ་རེད། ལགས་འོང་། ཁོ་རང་གི་སྐུ་ཟླ་དེ་ཡང་ཨ་མི་རི་ཀ་གི་འདི་ཕྱིན་པ་འདྲ་འདུག་ཨང་། སྲིད་དོན་པ་དེ་འདྲས་ཅིག་ལགས་འོང་། རེད། དེ་ནས་ད་ལ་ཆུམ་ཤོག་གོང་དེ་ད་ལྟ་ཅིག་རན་ཌོལ་ཕ་སློབ་གྲྭ་ཆེན་མོ་ནས་ཅིག་ངོས་འཛིན་ཐོབ་པ་དེ་དགའ་བོ་ཞེ་དྲག་བྱུང་བ་ནི་ད་ལྟ་བར་དུ་ཅིག་བོད་ཕྲུག་ཁྱིམ་སྡེ་གི་ད་ཕྲུ་གུ་མང་པོ་ཅིག་ཐོན་པ་དེ་ཚོ་ང་ཚོ་གྲུབ་འབྲས་རེད་གསུང་གི་འདུག་ད་གྲུབ་འབྲས་དཔེ་ཧ་ལས་པའི་རྒྱ་ཆེན་པོ་རེད། ད་ད་ལྟ་བར་དུ་ཅིག་བོད་ཕྲུག་ཁྱིམ་སྡེ་ཐོན་པའི་ཅིག་སློབ་ཕྲུག་དེ་ཚོ་ཅིག་ད་བཙན་བྱོལ་བོད་གཞུང་ཡིན་ན་རེད། བོད་མིའི་སྒྲིག་འཛུགས་ཟེར་ན་རེད། དེ་དུ་བ་ཅིག་དེ་མིན་པའི་ད་ཅིག་རྒྱ་གར་ཕྱི་རྒྱལ་དུ་བ་ན་ཅིག་ལས་ཀ་ར་མ་སོང་ན་ཅིག་ཕྱག་ལས་དེ་ཚོ་ཅིག་ག་རེ་ག་རེ་གནང་གི་ཡོད་རེད། ད་ཁོང་ཚོ་ག་རེ་ཟེར་དགོས་རེད། ང་ཚོ་སྤུ་གུ་ཚོ་སློབ་གྲྭ་ཡོང་དུས་སྒང་ནས་རེད་པ། སྤུ་གུ་སོ་སོ་སོ་རན་པ་སོ་སོ་ག་རེ་འཇོན་གི་ཡོད་ནའི་ག་ཚད་འགྲོ་ཐུབ་ཐུབ་ད་ང་ཚོས་རོགས་བྱེད་ཀྱི་ཡོད་རེད་པ། ཡར་རྒྱས་བཏང་ཡག་ལ་མཐའ་ཡོད་མ་རེད། སློབ་སྦྱོང་བྱེད་ཡག་ལ་མཐའ་ཡོད་མ་རེད། ཡིན་ནའི་ཡང་སྤུ་གུ་སོ་སོ་སོའི་རེད་པ་དཔྲལ་ཀོག་དང་རིག་པ་ལ་ཡང་ཐུག་བསྡད་འདུག་ཨ། ཨ་ནི་སྤུ་གུ་ཁ་ཤས་དངོས་གནས་སློབ་སྦྱོང་ཐོག་ལ་རྦད་དེ་ཡག་པོ་ཞེ་དྲག་བྱས་ཡོད་རེད། ཡང་ཁ་ཤས་སློབ་སྦྱོང་ཅིག་མཐོ་རིམ་སློབ་གྲྭའི་ནང་ཕྱིན་ཡོད་མ་རེད་དེ། ཡང་སོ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 ་རེད་པ། ཅིག་ལག་ཤེས་སློབ་སྦྱོང་བྱས། ཡང་གང་ལྟར་སྤུ་གུ་གང་ག་ག་རེ་ཟེར་དགོས་རེད་ཟེར་ན་སོ་སོའི་རྐང་པའི་སྒང་མཐའ་མ་དེ་ལངས་ཐུབ་པ་ཅིག་དེའི་སྒང་ལ་ཤུགས་རྒྱག་དགོས་རེད། དེ་ཡིན་དུས་སྒང་ལ་སྤུ་གུ་ཁ་ཤས་རྦད་དེ་ཡང་རེད་པ་ཟ་ཁང་ཟིན་མ་ཕྱིན་བྱས་ལས་ཀ་བྱེད་མཁན་ཡོད་རེད། ཁ་ཤས་ཡང་ཡུ་ནི་ཝར་སི་ཊི་དེ་ཚོའི་ནང་ལ་པྲོ་ཕེ་སར་བྱེད་མཁན། ཨ་ནི་ཨེམ་ཆི་ཡོད་རེད། ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། ཨིན་ཇི་ནི་ཡར་ཡོད་རེད། འདྲ་མ་འདྲ་ཡོད་རེད་ལབ་འོང་། ཨ་ནི་འདི་བསམ་བློ་བཏང་དུས་སྒང་དངོས་གནས་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་པ་ནང་བཞིན་མ་འོངས་བོད་ཀྱི་སོན་རྩ་དེ་ཚོ་སློབ་སྦྱོང་གལ་ཆེན་པོ་རེད་གསུང་ཡ་དེ་དངོས་གནས་དྲང་གནས་ཨ་ནི་ང་ཚོས་ཁ་ཡོད་ལག་ཡོད་ཐོག་ལ་ཡ་ལག་ལེན་བཏང་ཐུབ་པ་རེད། ཨ་ནི་སྤུ་གུ་ཚོ་སློབ་སྦྱོང་བྱེད་མཁན་སྤུ་གུ་ཚོ་ཡིན་ནའི་ཁོ་རང་ཚོས་ཤུགས་རྒྱབ། སློབ་སྦྱོང་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་དང་། ཨ་ནི་སློབ་སྦྱོང་འདིའི་སྒང་ལ་ཤུགས་རྒྱབ་བྱས། འདིའི་བཀའ་དྲིན་གྱིས་དངོས་གནས་དྲང་གནས་ང་ཚོ་བོད་པའི་སྤྱི་ཚོགས་དེ་རིང་ཁ་སང་ག་པར་བལྟས་པ་ཡིན་ནའི་བུ་ཕྲུག་ཁྱིམ་སྡེ་ནས་ཐོན་པའི་སློབ་ཕྲུག་དེ་འདྲའི་ག་ས་ག་ལ་ཡོད་རེད། ཡོ་རོབ་ནང་ལ་ཡིན་ནའི་རེད། ཨ་མི་རི་ཀ་ལ་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡ། འཛམ་བུ་གླིང་ག་ས་ག་ལ་ཁྱབ་འདུག་ཨ། ཨ་ནི་ད་ཁོང་ཚོ་ཡག་ག་ཅིག་ལ་ག་རེ་འདུག་ཟེར་ན། སྐུ་མདུན་ནས་ག་དུས་ནས་སྤུ་གུ་ཚོ་བཀའ་སློབ་གནང་དུས་སྒང་ལ་བཀའ་གནང་གི་རེད། སློབ་སྦྱོང་གི་ཐོག་ལ་ཁྱེད་རང་ཚོ་ག་ཚད་སློབ་སྦྱོང་བྱེད་ཐུབ་པ་བྱེད་དགོས་རེད། ག་ཚད་འགྲོ་ཐུབ་ཐུབ་འགྲོ་དགོས་རེད། ད་ཡིན་ནའི་མཐའ་མ་དེ་མི་ཡག་པོ་ཅིག་དགོས་རེད། མི་བཟང་པོ་ཡག་པོ་ཅིག་དགོས་རེད། འདིའི་སྒང་ལ་བསམ་བློ་བཏང་དུས་ང་ཚོའི་སློབ་ཕྲུག་ཚོས་འདི་སེམས་ལ་བཞག་བཞག་བསམ་པས། ག་རེ་ཟེར་ན་ད་དེ་རིང་ཁ་སང་བུ་ཕྲུག་ཁྱིམ་སྡེ་ཆ་བཞག་པ་ཡིན་ན། བུ་ཕྲུག་ཁྱིམ་སྡེ་སྔས་མ་ཡིན་ན་ང་ཚོའི་རོགས་རམ་རེད་པ། སྤུ་གུ་ཚོ་ད་སློབ་སྦྱོང་སྤྲད་ཡ་ད་དུག་ལོག་གཡོག་ཡ་འགྲོ་སོང་བཏང་ཡ་གང་ག་ལོ་ཕྱི་རྒྱལ་རོགས་ཚོགས་དེ་འདྲ་ནས་ཡོང་གི་ཡོད་རེད་པ། ད་དེ་རིང་ཁ་སང་རོགས་ཚོགས་ནས་ཡོང་ཡ་ད་ཡོང་གི་ཡོད་རེད་དེ། དེ་རིང་ཁ་སང་ང་ཚོ་དངོས་གནས་བསམ་བློ་བཏང་བ་ཡིན་ན་ང་ཚོའི་སློབ་ཟུར་ཚོའི་རྩ་ནས་རེད་པ། བོད་པའི་སྤྱི་ཚོགས་ནང་ནས་བོད་པ་ཚོས་སྤུ་གུ་ཚོ་རོགས་བྱས་བྱས་ནས་28%ཙམ་ཅིག་རེད་པ། ཨ་ནི་ལོ་གཅིག་ལ་ཡ་དངུལ་ག་ཚད་རག་གི་ཡོད་རེད་ཟེར་ན་ཌོ་ལར་མི་ལི་ཡོན་40ཐམ་པ་ཙམ་ཅིག་རག་གི་ཡོད་རེད། ས་ཡ་40། དེ་རག་པ་དེ་ཐོག་ནས་28%བོད་པའི་ཐོག་ནས་རག་གི་ཡོད་རེད་ད། དེ་ཡིན་དུས་སྒང་དངོས་གནས་དྲང་གནས་ང་ཚོའི་ག་རེ་ཟེར་དགོས་རེད། ད་གཞོན་སྐྱེས་ཚོ་ཡང་སློབ་སྦྱོང་སྤྲད་ནས་ཁོང་ཚོ་སློབ་སྦྱོང་གི་ཐོག་ནས་ཡག་པོ་བྱས་ཡོད་རེད། ཨ་ནི་དེའི་སྒང་ལ་བསམ་བློ་བཏང་ཕྱོགས་དེ་ནོར་མི་འདུག་བསམ་གི། གཅིག་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་གཅིག་པོ་ག་ནས་ས་ཡ་ད་40ཙམ་དེ་འདྲ་ཅིག་ཡོང་གི་ཡོད་པ་ཡིན་ན། ཅིག་ཕྱི་རྒྱལ་བས་ཚེ་རོགས་རམ་ཅིག་ཞུ་དགོས་ཡོད་ན་ར་ཅིག་ང་ཚོ་སློབ་ཟུར་ཚོ་གི་འདི་འདྲ་འདྲ་ཅིག་ཡོང་གི་འདུག་ད་འདི་ང་ཚོ་མ་འདང་བ་འདི་འདྲ་འདྲ་ཅིག་འདུག་ཅིག་ཞུ་དགོས་ན་ར་ཅིག་ཞུ་བདེ་ར་ཅིག་མེད་འགྲོ། མ་རེད། ད་དཔེར་ན་ཆ་བཞག་ན་ས་ཡ་40ཐམ་པ་བུ་ཕྲུག་ཁྱིམ་སྡེ་སློབ་གྲྭ་གཅིག་པོ་ནས་ཡོང་གི་ཡོད་མ་རེད་ད། སློབ་ཕྲུག་ཟུར་པ་ནས་དེ་28%། ས་ཡ་40་28%བོད་པའི་རྩ་ནས་ཡོང་གི་ཡོད་རེད། ད་ཡིན་ནའི་གཞན་དག་ཏིག་ཅིག་གང་ག་ལོ་ཨ་ནི་ག་རེ་ཟེར་དགོས་རེད། རོགས་རམ་ཚོགས་པ་འདྲ་མ་འདྲ་ཨ་ནི་གཙོ་བོ་དེ་སྤུ་གུའི་སྦྱིན་བདག་རྩ་ནས་ཡོང་གི་ཡོད་རེད། ཨ་ནི་ཡིན་ནའི་ང་ཚོས་ཁྱེད་རང་ཚོས་ག་རེ་བྱེད་ཀྱི་ཡོད་རེད་ལབ་ཡིན་ན། ང་ཚོ་ག་དུས་ཡིན་ནའི་གཅིག་ལབ་ཡག་ཡོད་རེད་པ། ང་ཚོའི་སློབ་གྲྭ་ཟུར་པ་ཚོས་ཨ་ནི་ང་ཚོ་རོགས་བྱས་ནས་ད་ག་ཙམ་ཅིག་རག་གི་ཡོད་རེད། ཁོང་ཚོས་ཤུགས་བརྒྱབ་ནས་ཨ་ནི་ཅིག་ག་རེ་ཡིན་ནའི་སློབ་གྲྭ་ཡིན་ནའི་རེད། མཐོ་རིམ་སློབ་གྲྭའི་ནང་ལ་ཡིན་ནའི་རེད། མི་བསྟན་ཡག་རབ་ཅིག་ཡོད་རེད་པ། དེ་ཡིན་དུས་སྒང་ལ་དངོས་གནས་ཨ་ནི་ཁོང་ཚོས་རོགས་རམ་བྱེད་མཁན་ཚོའི་སེམས་ཤུགས་རབ་ཅིག་འཕར་གྱི་འདུག་ཨ། སོ་སོས་ཅིག་བྱེད་དགོས་རེད། དེའི་སྒང་ལ་ད་ང་ཚོས་ཡིན་དགོས་བྱུང་སྣོན་པ་དེ་རྒྱབ་ཡག་ཨ་ནི་ང་ཚོས་སྤྲད་ཀྱི་ཡིན་ལབ་འོང་། བསམ་ཚུལ་དེ་འདྲས་ཡོང་གི་འདུག་ཨ་ལབ་འོང་། ལ་ཆུང་ཤོས་ཁྱེད་རང་ད་ཐེངས་ད་ཅིག་ཨ་རིའི་རེན་ཌོལ་ཕ་སློབ་གྲྭ་ཆེན་མོ་ནས་ཕར་ལ་སི་བྷག་གི་གཟེངས་རྟགས་ཐོབ་པ་གཅིག་པོ་མ་རེད། ཁྱེད་རང་ཅིག་ད་འཛམ་གླིང་གི་སྤུ་གུའི་ཐོབ་ཐང་གི་བྱིས་པའི་ཐོབ་ཐང་གི་ནས་གཟེངས་རྟགས་རེད། ད་ག་ནང་བཞིན་གྱི་བུད་མེད་སྙིང་སྟོབས་ཅན་གྱི་དེ་འདྲ་ཅིག་ད་མཉམ་འབྲེལ་རྒྱལ་ཚོགས་ཡུ་རོབ་དེ་ནས་རྒྱ་གར་དེ་འདྲ་མང་པོ་ཅིག་ཐོབ་འདུག་ག། འདི་ཚོ་ཅིག་གཟེངས་རྟགས་འདྲ་མི་འདྲ་འདི་འདྲ་ཅིག་ཐོབ་པ་དེ་གི་ཅིག་ད་ཕྱག་ལས་གནང་ཡ་ར་འདི་ཚོ་ཅིག་ཤུགས་རྐྱེན་འདྲ་ཡིན་ན་རེད། ཅིག་ཕན་ཐོགས་འདྲ་མ་སོང་ན་ཤུགས་ཆེ་ཆུང་ག་ཚོད་ཙམ་ཡོང་གི་འདུག། ཝེལ། གཟེངས་རྟགས་ད་ད་ལྟ་གཟེངས་རྟགས་ཐོབ་པ་དེ་བྱས་གང་ག་ལོ་ག་དུས་ཡིན་ནའི་ཅིག་དངུལ་རབ་ཅིག་སྤྲད་ཀྱི་འདུག་ཨ། ཨ་ནི་བུ་ཕྲུག་ཁྱིམ་སྡེ་ལས་ཀའི་ཐོག་ལ་ཕན་བསྡད་ཡོད་རེད། ད་ག་ནང་བཞིན་གཟེངས་རྟགས་དེ་ཚོས་ག་རེ་བྱེད་ཀྱི་འདུག་ཟེར་ན། ཅིག་དཀའ་ལས་བརྒྱབ་བྱས་ནས་རེད་པ། ཨ་ནི་ཁོ་རང་ཚོས་འདི་ངོས་འཛིན་བྱས་པ། ཨ་ནི་ང་ཚོའི་ལས་བྱེད་པ་ཚོ་ཡིན་ནའི་ ཨ་ནི་གཟེངས་རྟགས་རེ་རེ་རག་དུས་སྒང་ལ་ཡང་ཁོང་ཚོའི་སེམས་ཤུགས་ཡར་འཕར་གྱི་འདུག་ཨ། འཕར་བྱས་ནས་ཨ་ནི་འདི་ག་རེ་ཟེར་དགོས་རེད། ང་ཚོ་ད་གཙོ་བོ་འདི་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་བསམ་གི། ག་རེ་ཟེར་ན་སྐུ་མདུན་ནས་ང་ཚོའི་བོད་ཕྲུག་ཁྱིམ་སྡེའི་ལས་ཀ་དེ་ལས་ག་དུས་ནས་སྐུ་མདུན་ནས་དགོངས་པ་རབ་བཞེས་བྱས་ནས་འདི་འདྲས་བྱས་ན་ཡག་པོ་མེད་འགྲོ། ཕི་འདྲས་བྱས་ན་ཡག་པོ་མེད་འགྲོ། ག་དུས་ནས་བཀའ་སློབ་ཕེབས་ཕེབས་པ་རེད། ཨ་ནི་བཀའ་སློབ་དེ་ཚོ་སེམས་ལ་བཞག་བྱས་ནས་ང་ཚོ་ཤུགས་རྒྱབ་དུས་སྒང་ལ་ཨ་ནི་ཡང་ཅིག་བཀའ་སློབ་ཞུ་ས་ཡི་ཅིག་དངོས་གནས་སློབ་སྦྱོང་ཐོག་ལ་མཁས་པ། ཨ་ནི་ང་ཚོའི་ལས་ཀ་འདིའི་ཐོག་ལ་ག་རེ་ཁྱད་པར་བཟོས་ཡོད་རེད་ཟེར་ན། ག་དུས་ཡིན་ནའི་རེད་པ། སློབ་སྦྱོང་གི་ཐོག་ལ་ཡ་མཐའ་མི་འདུག་ཨ། སློབ་སྦྱོང་རེད་པ། ཨ་ནི་འཛམ་བུ་གླིང་ག་པར་ཡིན་ནའི་སློབ་སྦྱོང་སྤུ་གུ་རྒྱལ་ཁབ་ག་འདྲས་ཅིག་ནས་སློབ་སྦྱོང་སྤྲད་ཀྱི་འདུག་ཨ། ཨ་ནི་སློབ་སྦྱོང་སྤྲད་ཡ་དེའི་ཐོག་ལ་ཡ་མི་མང་པོ་ཅིག་གིས་རེད་པ། སྤུ་གུ་ལ་རན་པའི་སློབ་སྦྱོང་། སྤུ་གུའི་བསམ་བློ། སྤུ་གུའི་ཅིག་ད་ག་རེ་ཡིན་ནའི་དེ་འདྲས་ཐོག་ལ་ཡ་མཁས་པ་འདྲ་མང་པོ་འདུག་ཨ། མཁས་པ་དེ་ཚོས་ནུབ་ཕྱོགས་རྒྱལ་ཁབ་ལ་ག་རེ་བྱེད་ཀྱི་འདུག་ང་ཚོ་བོད་པའི་སྤུ་གུར་རན་པ་ག་འདྲས་བྱེད་དགོས་ཀྱི་འདུག་དེ་གཉིས་གཉིས་ཆ་ལོག་རེད་པ། སེམས་ལ་བཞག་བྱས་ནས་ལས་ཀ་བྱེད་དུས་སྒང་ལ་ངས་བལྟས་ན་རེད་པ། ཕི་ཆོང་ལ་དེ་འདྲས་ཅིག་བྱེད་ཀྱི། ང་ཚོས་དེ་འདྲས་བྱེད་དགོས་རེད། ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ང་ཚོའི་བོད་པའི་སྤུ་གུ་བོད་པ་བཟོ་དགོས་ཀྱི་ཡོད་ཙང་བོད་པའི་ཆོས་དང་རིག་གཞུང་ག་དུས་ཡིན་ནའི་མ་བརྗེད་པ་བྱས། འདི་རྦད་དེ་ག་རེ་ང་ཚོའི་ད་རྩིག་གདན་རབ་ཏུ་བྱས། ད་འདིའི་སྒང་ལ་སྣོན་པ་འདི་རྒྱབ་བྱས་ནས་ནུབ་ཕྱོགས་རྒྱལ་ཁབ་ཐོག་ནས་ག་རེ་དཔེ་ལེན་དགོས་ཀྱི་ཡོད་ནའི་ལེན། འདི་བྱེད་དུས་སྒང་ལ་ང་ཚོའི་ལས་ཀ་དེ་རེད་པ། བྱེད་ཀྱི་བྱེད་ཀྱི་སློབ་སྦྱོང་ང་ཚོ་ལས་ཀ་འགན་འཁྱེར་མཁན་ཚོའི་རེད་པ། ལས་ཀ་དེ་བྱེད་ཀྱི་བྱེད་ཀྱི་ཡང་ཉམས་མྱོང་བསགས་ཀྱི་བསགས་ཀྱི་དཔེ་ལེན་གྱི་ལེན་གྱི་འདི་ག་དུས་ཡིན་ནའི་ག་རེ་ཟེར་དགོས་རེད། ལྟ་ས་དེ་ཐག་རིང་ཙམ་ཅིག་ལ་བལྟས་བྱས་ནས་གོམ་པ་རྒྱབ་དུས་སྒང་ལ་འབྲས་བུ་དེ་ཡག་པོ་སྨིན་གྱི་འདུག་ཨ། ལགས། ད་བོད་ཕྲུག་ཁྱིམ་སྡེ་གཙོས་ནི་ད་བོད་པ་བཙན་བྱོལ་བའི་སྤྱི་ཚོགས་སློབ་གྲྭ་ཁག་གི་སློབ་ཕྲུག་དེ་ད་ཉུང་རེ་ཉུང་རེ་འགྲོ་གི་འདུག་ཨ། ལགས། ལྷག་པར་དུ་བོད་ནས་སློབ་ཕྲུག་ལེན་མ་ཐུབ་པ་ཡིན་ན་དཔེ་ཉུང་ཉུང་འགྲོ་གི་འདུག་ཡིན་ན་ད་ཅིག་སློབ་སྦྱོང་གི་ཐོག་ཅིག་ཆེད་ལས་སྦྱངས་བྱ་བ་དེ་འདྲ་མང་པོ་ཅིག་གི་སློབ་ཕྲུག་མང་བའི་སྐབས་མང་བའི་སྐབས་ཀྱི་ནི་ཤེས་ཡོན་སློབ་གསོ་སྤྲོད་སྟངས་ཅིག་ཡོད་རེད། ཉུང་བའི་སྐབས་ཉུང་བ་ཡིན་ན་ཡང་སྤུས་ཚད་ཡག་རེ་བཏང་ཡ་ནི་དེ་འདྲ་གི་ཅིག་གི་དེ་ཁོ་འགྲོ་སྟངས་ཅིག་ཡོད་རེད་ཟེར་དེ་འདྲ་གསུང་གི་འདུག་ད་ཅིག་བླ་ཆེན་ཞུ་ད་ཁྱེད་རང་ད་སྐུ་ཚེ་ཧྲིལ་བོ་ད་སྤུ་གུ་ཤེས་ཡོན་སློབ་སྦྱོང་གི་ཐོག་ལ་ཕྱག་ལས་གནང་དུས། ལགས། ཁྱེད་རང་གི་ཉམས་མྱོང་གི་ཐོག་ནས་ཅིག་ད་བོད་པ་ཚོ་སློབ་ཕྲུག་ཉུང་བའི་སྐབས་འདི་ཅིག་ད་ང་ཚོ་ག་པར་ཤུགས་བརྒྱབ་ན་ནུས་པ་ཡག་ག་ཐོན་ས་རེད། ད་སྤུ་གུ་ཉུང་ང་ཡོད་དུས་སྒང་སློབ་སྦྱོང་འདིའི་ཐོག་ལ་སྤུས་དག་བཏང་ཐུབ་ཡ་ཏན་ཏན་འབྲེལ་བ་ཡོད་རེད་བསམ་གི། ད་ཡིན་ནའི་ང་ཚོའི་ད་བོད་ཕྲུག་ཁྱིམ་སྡེ་ཆ་ཤས་ཅིག་རེད་པ། བོད་པའི་སློབ་གྲྭའི་ནང་ནས་སློབ་གྲྭ་འདྲ་མ་འདྲ་ཡོད་རེད་པ། ཨ་ནི་ད་ལྟ་ག་རེ་ཟེར་རེད། ཤེས་རིག་ལས་ཁུངས་ཁྱབ་ཁོངས་ཡོད་རེད། མ་སུ་རི་ཁྱིམ་ཚང་ཁྱབ་ཁོངས་སློབ་གྲྭ་ཡོད་རེད། ད་ག་ནང་བཞིན་ས་བུན་ཊ་སློབ་གྲྭའི་ཁྱབ་ཁོངས་ལ་ཡོད་རེད། དེ་བྱེད་དུས་སྒང་ལ་ང་ཚོ་ད་ལྟ་ད་དགོངས་པ་ཅིག་བཞེས་བྱས་ནས་སློབ་གྲྭ་འདི་བྱས་ད་ག་འདྲས་བྱེད་དགོས་འདུག་ག་རེ་ཟེར་ན་སློབ་གྲྭ་རེའི་ནང་ལ་སྤུ་གུ་ཉུང་དྲགས་པ་ཡིན་ན་ཨ་ནི་ཡང་ང་ཚོ་ཅིག་འགྲོ་སོང་བཏང་ཡག་དང་དེ་འདྲའི་ཐོག་ནས་ཁག་པོ་བྱེད་ཀྱི་འདུག་ག་བྱས་ཙང་ད་ད་ལྟ་ང་ཚོའི་ད་ཤེས་རིག་ད་ག་ནང་བཞིན་བཀའ་ཤག་ནས་དགོངས་པ་ཅིག་བཞེས་བྱས་འཆར་གཞི་ཅིག་བཏིང་གནང་གི་ཡོད་རེད། ད་དེའི་ནང་ལ་ཡ་ཨ་ནི་བོད་ཕྲུག་ཁྱིམ་སྡེ་མ་སུ་རི་གང་ག་ལོག་གིས་གོ་བསྡུར་བྱས་བྱས་ད་དེ་ད་ལྟ་འཆར་གཞི་བཟོ་བཞིན་པ་རེད། ད་མ་འོངས་པ་འཆར་གཞི་དེ་གཅིག་བཟོས་གནང་བ་ཡིན་ན་ག་རེ་ཟེར་ན་ཁྱེད་རང་གསུངས་པ་ནང་བཞིན་སྤུ་གུ་ཉུང་རུ་ཕྱིན་ཡོད་རེད། སྤུ་གུ་ཉུང་རུ་ཕྱིན་ཡོད་ཙང་ཨ་ནི་སློབ་གྲྭ་མང་པོ་ཞེ་པོ་ཅིག་བྱས། ཨ་ནི་སྤུ་གུ་ཉུང་ཉུང་ཅིག་ལས་མེད་དུས་སྒང་དེའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་དཀའ་ངལ་དེའི་ཐོག་དེ་ཨ་ནི་དཀའ་ངལ་དེ་སངས་ཡག་ལ་ག་རེ་བྱེད་དགོས་ཀྱི་འདུག་ཕྱོགས་ག་ས་ག་ནས་དགོངས་པ་བཞེས་བྱས་ནས་ཨ་ནི་མཐའ་མ་དེ་ཡ་སྲིད་ཇུས་ཟེར་ནའི་རེད། ད་ལག་ལེན་བཏང་ཡག་གི་འཆར་གཞི་རབ་ཅིག་གསར་པ་ཅིག་བཟོས་གནང་དགོས་ཀྱི་འདུག་ཨ། ད་དེ་ད་ལྟ་བཀའ་མོལ་གནང་བཞིན་པ་རེད། ད་ལྟ་ལགས་འོང་། ད་དེ་ནས་ཅིག་བོད་ཕྲུག་ཁྱིམ་སྡེ་གི་ད་ད་སྔ་ཕན་ཆད་ཅིག་ད་ཡན་ལག་ར་མ་སོང་ན་མང་ཐག་ཆོད་ཅིག་ཡོད་རེད། ད་དེ་ཚོ་ཅིག་ད་སྔ་ཕན་ཆད་ཅིག་ད་སློབ་ཕྲུག་ཉུང་དྲགས་པས་ནས་ཅིག་འགྲོ་སོང་ར་སྤུས་ཚད་ར་དེ་འདྲ་དགོངས་པ་བཞེས་ནས་ཅིག་ཁུ་བསྡུ་ཅིག་བྱས་པ་དེ་འདྲ་ཡོད་པས་ད་ལྟ། ད་ཁུ་ལགས་འོང་། སློབ་གྲྭ་ཁ་ཤས་ནང་ལ་སྤུ་གུ་མེད་ན་ཡང་སློབ་གྲྭ་དེ་སྒོ་རྒྱག་གི་ཡོད་ནའི་རེད། ག་རེ་བྱེད་དགོས་ཡོད་ནའི་ང་ཚོ་འདུག་སེ་དགོངས་པ་བཞེས་དགོས་རེད་ལགས་འོང་། ཨ་ནི་ཡང་གཅིག་ག་རེ་བྱེད་ཀྱི་འདུག་ཟེར་ན། དཔེར་ན་ཕྱི་རྒྱལ་ལ་ཡ་བོད་པ་མང་པོ་ཅིག་ད་གྱར་བསྡད་ཡོད་རེད་པ། ཨ་ནི་ཡང་ ཁ་ཤས་ཀྱིས་བོད་པའི་མི་ཚང་ཁ་ཤས་ཀྱིས་རྒྱ་གར་ལ་ཡ་སྤུ་གུ་སློབ་གྲྭ་བཏང་ན་ཡག་པོ་འདུག་ག་རེ་ཟེར་ན་བོད་ཡིག་འདི་ཤེས་ཀྱི་རེད། བོད་སྐད་ཡིན་ཤེས། ང་ཚོའི་རིག་གཞུང་འདི་ཁོ་རང་ཚོ་སྦྱང་། ཨ་ནི་སྤུ་གུ་ལོ་8་9་10་12་བར་དུ་ཨ་ནི་ཕ་ནས་ཕར་བཏང་བ་ཡིན་ན་ཡག་པོ་མེད་འགྲོ། དེ་འདྲའི་བཀའ་མོལ་བྱས་ཡོད་རེད། ད་དེའི་ཐོག་ལ་ཡང་ང་ཚོ་ད་ལྟ་བོད་ཕྲུག་ཁྱིམ་སྡེའི་དབུ་འཛིན་ཟླ་ཉིན་དེ་པར་ཕེབས་བྱས་ཨ་ནི་བཀའ་མོལ་གནང་ཤག་ད་ང་ཚོ་ད་ལྟ་འདི་སྡུག་ཡོད་རེད། སྤུ་གུ་ག་ཚད་བཏང་གི་ཡིན་པ། ཕ་མ་ཚོའི་རྩ་ནས་རེད་པ། ཡ། སྤུ་གུ་ག་ཚད་བཏང་གི་རེད། ག་ཚད་ཅིག་འབྱོར་ས་རེད། ཨ་ནི་འདི་ལ་དཔག་པའི་ཨ་ནི་ང་ཚོ་ལག་ལེན་བཏང་ཡག་ཡིན། མ་གཞི་ཕྱི་རྒྱལ་ལ་ཡོད་པ་ཚོ་ཡང་ཕ་མ་ཚོའི་ལས་ཀ་མང་པོ་རེད་པ། ཕ་མ་གཉིས་ཆར་ལོ་ལས་ཀ་བྱས་བྱེད་དུས་སྒང་ལ་ཨ་ནི་སྤུ་གུ་ལྟ་རྟོག་བྱས་ད་ཅི་ད་འཛོམས་འཛོམས་ཡང་དཀའ་ངལ་འཕྲད་ཀྱི་འདུག་ག་ཨ་ནི་སྤུ་གུ་ཡང་བོད་ཡིག་སྦྱང་ཡག་ད་བོད་སྐད་བསླབ་ཡག་ད་ཨ་ནི་ད་ག་ནང་བཞིན་ཅིག་བོད་པའི་གོམས་གཤིས་སྦྱང་ཡག་དེ་ཚོ་རེད་པ། ནང་ལ་ཡང་སྤུ་གུ་གཉིས་ཙམ་མ་གཏོགས་མེད་ན་ཏོག་ཙམ་ཁག་པོ་རེད་པ། ཨ་ནི་དེ་ཡིན་དུས་ཡང་སློབ་གྲྭ་ཕར་བཏང་བ་ཡིན་ན་ག་འདྲས་བྱས་ཡོང་། ཕ་མ་ཁ་ཤས་ཀྱིས་ང་ཚོ་བཏང་གི་ཡིན་ཟེར་མཁན་འདྲ་ཁ་ཤས་ཅིག་འདུག་ད་དེ་ཚོས་ཨ་ནི་ཡང་དེ་ལས་ག་ཚད་ཙམ་ཅིག་མང་ཉུང་ག་ཚད་ཙམ་ཅིག་བཏང་གི་ཡོད་ན་ང་ཚོ་ད་ལྟ་དེ་འཆར་གཞི་དེ་མ་ཐོ་དེ་ཡར་ལེན་གྱི་ཡོད་རེད་ལགས། ད་དེ་ནས་ལྷ་ལྕམ་མཆོག་ཁྱེད་རང་1964་ལོ་ཡོ་རོབ་པ་སློབ་སྦྱོང་གནང་བཞིན་པའི་སྐབས་དེ་ནས་རྒྱ་གར་ཕེབས་དགོས་བྱུང་བ་རེད། དེ་འདྲ་འདི་ནང་འཁོད་འདུག་ད་དེ་སློབ་སྦྱོང་ཐོན་ནས་ཕེབས་དགོས་བྱུང་བ་དེ་འདྲ་རེད་པས། སློབ་སྦྱོང་མཚམས་བཞག་ཡ་ནས་ད་ཅིག་ཕར་ཕེབས་དགོས་དེ་འདྲ་བྱུང་བ་ མ་རེད། སློབ་སྦྱོང་ཐོན་ཕར་ཕྱིན་པ་རེད། སློབ་སྦྱོང་མ་གཞི་ང་སློབ་སྦྱོང་ཚད་མཐོ་པོ་འདི་གས་བྱས་ཡོད་མ་རེད། ང་རའི་དམིགས་ཡུལ་འདི་སྐུ་སྒེར་ཡིག་ཚང་ཨ་ནི་ཕྱག་ལས་ཞུས་ན་བྱས་ཙང་ཕར་སློབ་སྦྱོང་བྱས་པ་རེད་པ། ཨ་ནི་སློབ་སྦྱོང་འདི་ཡིག་ཚང་ནང་གི་འགྲོ་སྟངས་དང་ད་ག་ནང་བཞིན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལྕགས་པར་རྒྱབ་ཡ་དང་ཨ་ནི་ཨོ་ཕིས་ཨོ་ག་ནའི་ཟེ་ཤན་ཡིག་ཚང་ག་འདྲས་ཨ་ནི་གྲ་སྒྲིག་བྱེད་དགོས་ཀྱི་ཡོད་པ་དེ་འདྲའི་ཐོག་ངས་སློབ་སྦྱོང་བྱས་ཕར་ཕྱིན་ཙང་ད་སྐུ་ངོ་ཏཱ་ར་ལཱལ་ཕྱག་རོགས་ཞུ་ཐུབ་ན་བསམ་པ་རེད། སྐུ་སྒེར་ཡིག་ཚང་ནང་ལོགས་ལ། ད་ཡིན་ནའི་ང་ཕར་སླེབས་ཙང་ག་རེ་བྱུང་བ་རེད་ཟེར་ན་ང་ཚོའི་ཨ་ཅག་ལགས་སྙུང་བ་རེད་པ། ཨ་ཅག་ལགས་སྙུང་ཙང་ཨ་ནི་སྨན་བཅོས་གནང་ག་ཐད་དགོས་ཁེལ་བ་རེད། ཨ་ནི་ཨ་ཅག་ལགས་སྨན་བཅོས་གནང་ག་ཐད་དུས་ཨ་ནི་སྐུ་མདུན་ནས་ད་ཁྱེད་རང་འདི་ལས་ཀ་འདི་འགན་འཁྱེར་བྱེད་དགོས་རེད་བཀའ་གནང་བ་རེད། ཨ་ནི་འདུག་སེ་བྱས་ཙང་ཨ་ནི་ལས་ཀ་འདི་བྱེད་དགོས་ཁེལ་སོང་། ཨ་ཅག་ལགས་སྨན་བཅོས་གནང་ག་ཐད་ཨ་ནི་སྨན་བཅོས་དེ་ཏོག་ཙམ་ཕྱི་དྲགས་པའི་བཟོ་འདྲ་ཅིག་བྱས་ཨ་ནི་ཨ་ཅག་ལགས་གཤེགས་པ་རེད་པ། ཨ་ནི་ངས་ལས་ཀ་དེ་བྱེད་དགོས་ཁེལ་བ་རེད་ལགས་འོང་། ད་ཡིན་ནའི་ལས་ཀ་དེ་བྱེད་ཡག་དེ་ག་རེ་ཟེར་དགོས་རེད། ང་རང་ག་རེ་སྐལ་པ་བཟང་པོ་རེད་བསམ་གི། ག་རེ་ཟེར་ན་དེ་དུས་སྒང་ལ་སྤུ་གུ་མང་པོ་ཞེ་པོ་ཅིག་བོད་ནས་འབྱོར་གྱི་ཡོད་རེད། སྤུ་གུ་ཚོ་དཀའ་ངལ་ཞེ་པོ་ཅིག་འདུག་ཨ། ང་རང་ཨིན་ཇི་ཏོག་ཙམ་ཤེས་པ་དེ་ཕར་ཚུར་རོགས་རམ་འཚོལ་ཡག་དང་དེ་འདྲས་ལ་ཞེ་པོ་ཅིག་ཕན་སོང་ཨ་ལགས་འོང་། ཨ་ནི་དེ་དུས་ཨ་ནི་མ་གཞི་ནས་ང་རང་ད་ལོ་84་སླེབས་པ་རེད། ཕར་རྒྱབ་བཤིག་རྒྱབ་ཙང་ཅིག་བལྟས་པ་ཡིན་ན་ལས་ཀ་དེ་ང་རང་ག་རེ་ཟེར་དགོས་རེད། བྱེད་ཐུབ་པ་དེ་ང་རའི་བསོད་བདེ་རེད་བསམ་གི། ག་རེ་ཟེར་ན་ང་ཚོ་བོད་པ་ཡིན་པའི་གཞུག་གུ་དེ་བོད་པ་སུ་ཡིན་ནའི་རྒྱལ་བ་རིན་པོ་ཆེ་ད་སྐྱབས་བཅོལ་ནང་ལ་ཕེབས་སྐུ་བརྙན་ཞེ་པོ་ཅིག་ཡོད་རེད་པ། 60 རེ་གྲངས་ད་པ། ད་དེ་དུས་སྒང་ལ་ཡ་ཨ་ནི་ཞབས་ཕྱི་ཞུ་ཐུབ་ཡ་དེ་དངོས་གནས་སྐལ་པ་བཟང་པོ་བྱས། ད་ག་ནང་བཞིན་ཞབས་ཕྱི་དེ་མུ་མཐུད་ནས་ད་ལོ་42་ལས་ཀ་དེའི་ཐོག་ཕྱིན་པ་རེད་པ། ད་དེ་རིང་ཁ་སང་དངོས་གནས་གནས་ཚུལ་དེ་བསམ་བློ་བཏང་བ་ཡིན་ན་དེ་རིང་ཁ་སང་བུ་ཕྲུག་ཁྱིམ་སྡེ་དབུ་འཛིན་གནང་མཁན་དེ་རེད་པ། ཁོ་རང་ཆ་བཞག་པ་ཡིན་ན་ང་ལས་ཀ་འགོ་བཙུགས་དུས་སྒང་ཁོ་རང་ལོ་5་ཙམ་རེད། རེད་པ། ད་ཁོ་རང་ལོ་60་རེ་གྲངས་སླེབས་ཡོད་རེད། ཨ་ནི་ཁོ་རང་ད་ལྟ་དབུ་འཛིན་བུ་ཕྲུག་ཁྱིམ་སྡེའི་དབུ་འཛིན་གནང་གི་ཡོད་རེད། ཕྱག་ལས་ཡག་པོ་ཞེ་དྲག་གནང་གི་འདུག་ཨ་ནི་ཅིག་གང་ག་ལོག་ག་རེ་ཟེར་དགོས་རེད། ད་ཁོ་རང་ལས་ཀ་དེའི་ཐོག་ལ་མཁྱེན་གྱི་ཡོད་རེད་པ། ཁོ་རང་ཆུང་ཆུང་སྒང་ལ་བུ་ཕྲུག་ཁྱིམ་སྡེ་ནང་ལ་བཞུགས། སློབ་སྦྱོང་བུ་ཕྲུག་ཁྱིམ་སྡེ་ནས་བྱས། ཀོ་ལེཇ་ལ་ཕྱིན། སློབ་སྦྱོང་ཐོན། ཚུར་ཡོང་དགེ་རྒན་བྱས། ཨ་ནི་སློབ་སྤྱི་བྱས། ཨ་ནི་དེ་ནས་རིམ་པས་བྱས་ནས་ཡར་སླེབས་པ་ཅིག་རེད་པ། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་དམངས་གཙོ་གསོལ་རས་གནང་ཡོད་རེད། ད་དམངས་གཙོའི་ངོ་བོ་ཐོག་ནས་རེད་པ། དཔེར་ན་ང་ག་དུས་ནས་ཟེར་གྱི་ཡོད། ང་ཚོ་སྒྲིག་འཛུགས་ཅིག་ཡིན་ནའི་རེད་པ། སྒྲིག་འཛུགས་དེ་དམངས་གཙོའི་ངོ་བོ་ཐོག་ནས་འགྲོ་དགོས་རེད། ང་ཚོ་རྒན་པ་ཚོ་མར་ཐོན་གྱིན་ཐོན་གྱིན་ཨ་ནི་གཞོན་པ་ཚོ་ཡར་ཡོང་གིན་ཡོང་གིན་དེ་འདྲས་བྱས་པ་ཡིན་ན་ཨ་ནི་ལས་ཀ་དེ་ག་དུས་ནས་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ རེད་པ། བྱས་ཙང་ད་ལྟ་ང་ཚོའི་དབུ་འཛིན་ཁོ་རང་སྔས་མ་ང་ཚོའི་སློབ་ཕྲུག་ཟུར་པ་ཅིག་རེད། ཨ་ནི་ཁོ་རང་ཡར་ཕེབས་ཡོད་རེད། ཨ་ནི་དེ་འདྲས་བྱས་ནས་རིས་མེད་བྱས་ནས་འདུག་ཡར་སླེབས་དུས་སྒང་ལ་ཨ་ནི་ཡག་པོ་འགྲོ་གི་འདུག་ག་ལགས་འོང་། ད་དེ་ནས་1980ཐམ་པའི་ལོ་ཨ་ནི་ཁྱེད་རང་གིས་ལྷ་ལྕམ་མཆོག་སྣེ་ཁྲིད་ནས་ནི་བོད་ལ་ད་སྐུ་ཚབ་ཚོགས་པ་གསུམ་པ་དེ་ཕེབས་པ་རེད། ལགས་རེད། བོད་ལ་ཕེབས་ནས་ཚུར་ཕེབས་པས་ནི་ང་ངོ་ཤེས་པ་དེ་འདྲ་མང་པོ་གིས་ལྷ་ལྕམ་མཆོག་བོད་ལ་ཕེབས་ནས་རྦད་དེ་འགྱུར་བ་ཐེབས་སོང་ཟེར་དེ་འདྲ་མང་པོ་ཅིག་གིས་ལགས་འོང་ལགས་འོང་། ང་བཤད་མྱོང་། ལགས་འོང་ལགས་འོང་། ངས་ད་ལྟ་དྲན་གི་མི་དེ་ཚོ་ད་ལགས་འོང་གྲོངས་ཚར་སྙིང་རྗེ་ད། ལགས་འོང་། ཨ་ནི་ད་ཅིག་བོད་ལ་ཕེབས་པ་དེ་ཅིག་ལྷ་ལྕམ་མཆོག་ད་མི་ཚེ་ནང་ཅིག་ད་ཕྱག་ལས་གནང་སྟངས་ཡིན་ན་རེད། ཅིག་དགོངས་པ་བཞེས་སྟངས་ཡིན་ན་དེ་ཚོ་ད་ཤུགས་རྐྱེན་ཆེ་ཤོས་དེ་ག་རེ་ཐེབས་སོང་། ཤུགས་རྐྱེན་ཆེ་ཤོས་དེ་ད་བོད་ནང་དངོས་གནས་རྒྱ་མིའི་འོག་ལ་ཡ་བོད་པ་ཚོ་རྦད་དེ་ཞེ་པོ་ཅིག་མྱངས་འདུག་ག་ཨ་ནི་བོད་ནང་ལ་ཡར་རྒྱས་ག་གེ་ཕྱིན་མི་འདུག་ག་རྒྱ་མིའི་འོག་ལ། ད་ང་ཚོ་ཕྱི་རྒྱལ་ཕྱི་ལོགས་ལ་ཡོད་པ་དེ་བྱས་རེད་པ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ང་ཚོ་གནད་འགག་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན་རང་དབང་ཅིག་ཡོད་རེད་པ། ད་རང་དབང་དེ་བེད་སྤྱོད་བཏང་ནས་ང་ཚོ་བོད་ནང་ལ་མི་མང་ཚོ་ད་ག་ཚོད་ཅིག་མྱང་གི་ཡོད་རེད། ང་ཚོ་རང་དབང་ལུང་པའི་ནང་ལ་སླེབས་པ་ཚོས་བོད་ནང་ལ་ཡོད་པ་དེ་བྱས་ག་རེ་ཟེར་དགོས་རེད། སེམས་ནང་ལ་ཅིག་བརྗེད་རྒྱུ་མི་འདུག་ག་བོད་ནང་ལ་ཡོད་པ་དེ་བྱས་སེམས་ལ་བཞག་བྱས་ནས་ཨ་ནི་ང་ཚོ་སྐྱབས་བཅོལ་ནང་ལ་ཡོད་པ་དེ་བྱས་ཀྱི་ལས་ཀ་ག་རེ་བྱས་པ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། ད་ཤུགས་རྒྱབ་དགོས་ཀྱི་འདུག་ག་དེ་བྱེད་དུས་སྒང་ལ་བོད་ནང་ལ་ང་གནས་སྟངས་དེ་མཐོང་བྱས་ཚུར་སླེབས་དུས་ད་དངོས་གནས་སློབ་སྦྱོང་ང་ཚོ་གཟིགས་སྐོར་བཞི་པ་དེ་རེད། གཟིགས་སྐོར་བཞི་པ་དེ་གཙོ་བོ་ལས་འགན་དེ་ད་ལྟ་སློབ་སྦྱོང་གི་གནས་སྟངས་ལྟ་ག་རྒྱུགས་བཀའ་གནང་བ་རེད་པ། ད་སློབ་སྦྱོང་གི་གནས་སྟངས་བོད་ནང་སློབ་གྲྭ་ཧ་ལམ་མཐོང་ཡག་མི་འདུག་ག་གལ་སྲིད་སློབ་གྲྭ་ཡོད་ནའི་དགེ་རྒན་ཞིག་ད་མི་འདུག་ག་རྒྱ་མིའི་དགེ་རྒན་འདི་ཁ་ཤས་ཅིག་མ་གཏོགས་རྒྱ་ཡིག་བསླབ་ཡག་མ་གཏོགས་བོད་ཡིག་བསླབ་མཁན་དགེ་རྒན་དཔེ་དཀོན་པོ་རེད། དེའི་སྐབས་དེ་རེད་པ། དེ་ཚོ་གང་ག་ཅིག་མཐོང་དུས་སྒང་ཨ་ནི་ཚུར་སླེབས་བྱས་སེམས་ཤུགས་འཕར་སོང་ང་། དངོས་གནས་ཨ་ནི་ང་ཚོ་སྐྱིད་པོ་ཡིན་པ། ང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་རེད་པ། བོད་པའི་སྤྱི་ཚོགས་ཕྱི་རྒྱལ་ལ་ཡོད་པ་ཚོ་དཔེ་སྐྱིད་པོ་རེད་པ། བྱས་ཙང་སྐྱིད་པོ་ཡིན་པའི་མི་ཚོས་དྲན་བྱས་ནས་ཧུར་ཐག་པ་ཐག་བྱེད་དགོས་ཀྱི་འདུག་ཨ་ནི་བོད་ནང་གི་མི་མང་ཚོ་ཕ་གིར་ག་ཚད་མྱང་གི་ཡོད་པ། ཨ་ནི་དཀའ་ངལ་ག་ཚད་ཡོད་པ། རང་དབང་ཆེ་མེད་པ། དེ་ཡིན་ཙང་ང་ཚོ་ཕྱི་ལོགས་ལ་ཡོད་པ་ཚོ་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། དེ་སེམས་ལ་བཞག་བྱས་ནས་ཁོང་ཚོའི་སེམས་ཤུགས་མ་ཆག་ཡག་ཅིག་དང་ཁོང་ཚོ་ཡག་ཅིག་ཁོང་ཚོའི་རེ་བ་རྒྱབ་ས་དེ་ནོར་མེད། སྐུ་མདུན་ལ་རེ་བ་ཞེ་པོ་ཅིག་རྒྱབ་ཀྱི་ཡོད་རེད་པ། ཨ་ནི་ཕྱི་ལོགས་ལ་ཡོད་པའི་མི་མང་ཚོ་གང་ག་བོད་ནང་ལ་ཡོད་པ་ཚོས་རེ་བ་རྒྱབ་ཀྱི་ཡོད་རེད་པ། རེ་བ་རྒྱབ་པ་ནང་བཞིན་ང་ཚོས་ལག་ལེན་ཅིག་བཏང་དགོས་ཀྱི་འདུག་ཨ། དེའི་ཐོག་ནས་དངོས་གནས་ང་ཚོ་ཧུར་ཐག་པ་ཐག་བྱེད་དགོས་ཀྱི་འདུག་ཨ་ནི་ང་རའི་ངོས་ནས་ད་ཡག་ཤོས་དེ་ག་རེ་བྱེད་ཡག་ཡོད་རེད་ཟེར་ན་སྤུ་གུ་དེ་བྱས་སློབ་སྦྱོང་སྤྲད་ཡག་ད་སློབ་སྦྱོང་དེའི་ཐོག་ཤུགས་གང་ཡོང་ཡོང་རྒྱབ། ཨ་ནི་ད་ལྟ་སློབ་སྦྱོང་གི་ཐོག་ནས་ད་འབྲས་བུ་རབ་ཅིག་དངོས་གནས་སྨིན་ཡོད་རེད་པ། ག་པར་ཕྱིན་པ་ཡིན་ནའི་བལྟས་པ་ཡིན་ན་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཟུར་པ་མཐོང་ཡག་འདུག་ཨ། ད་གང་ག་ལོག་གིས་ཧུར་ཐག་པ་ཐག་གནང་པ་ཡིན་ན་ང་ཚོའི་དམིགས་ཡུལ་དེ་ནོར་ཡོད་མ་རེད། ད་ག་ནང་བཞིན་བོད་ནང་ལ་ཡོད་པའི་མི་མང་ཚོའི་དམིགས་ཡུལ་རེད་པ། ང་ཚོ་དམིགས་ཡུལ་རྒྱབ་ཡག་དེ་ནོར་ཡོད་མ་རེད་བསམ་གི། ང་ཚོས་ཧུར་ཐག་པ་ཐག་ཡག་པོ་བྱས་པ་ཡིན། ད་དེ་ང་ཚོ་གང་ག་འགན་ཡོད་རེད། རེད་པ། སྐུ་མདུན་ནས་ག་དུས་ནས་བཀའ་གནང་གི་འདུག་ག་བོད་ཀྱི་འགན་དེ་ང་གཅིག་པོར་ཡོད་མ་རེད་ད། བོད་པ་ཅིག་ཡིན་པའི་གཞུག་གུ་མི་གང་ག་འགན་དེ་ཡོད་ད། ད་འགན་དེའི་ཐོག་ནས་ང་ཚོ་དངོས་གནས་རིག་པ་སྒྲིམ་བྱས་ནས་ཧུར་ཐག་པ་ཐག་བྱེད་དགོས་ཀྱི་འདུག་ག་ལགས་འོང་། ཨ་ནི་མ་གཞི་ནས་ང་ཚོ་ཧུར་ཐག་པ་ཐག་བྱེད་དགོས་ཡག་གི་དུས་ཚོད་དེ་སླེབས་ཡོད་རེད། ག་རེ་ཟེར་ན་སྐྱབས་བཅོལ་རེད་པ། འཛམ་བུ་གླིང་ནང་སྐྱབས་བཅོལ་མང་པོ་འདུག་ག་སྐྱབས་བཅོལ་མང་པོའི་ནང་ནས་བོད་པའི་སྐྱབས་བཅོལ་བ་དེ་འདྲ་ཡག་མི་འདུག་ག་པར་ཡིན་ནའི་ད་རེད་པ། ཅིག་དོན་ཆོག་ཆོག་ཅིག་ག་རེ་ཡིན་ནའི་ཅིག་བྱེད་ཐུབ་ཆོག་ཆོག་ཨ་ནི་ང་ཚོ་གང་ག་ལོག་ཡག་པོ་ཞེ་དྲག་ཆགས་ཡོད་རེད་པ། དེ་ཡིན་དུས་གང་ད་དངོས་གནས་ཧུར་ཐག་པ་ཐག་བྱེད་ཡག་དུས་ཚོད་དེ་སླེབས་ཤག་བསམ་གྱི་འདུག་ད་མཐའ་མ་དེ་ལ་ཆུབ་ཆུབ་ད་མི་རབས་དེ་འགྱུར་གྱི་འདུག་མི་རབས་རྒན་པ་རྫོགས་འགྲོ་གི་འདུག་རེད། ད་ལོ་ཆུང་བ་དེ་ཚོ་འགན་གཅིག་གིས་བོད་དོན་འཐབ་རྩོད་ཀྱི་དེ་ཅིག་ད་འཐབ་རྩོད་འདི་རྒྱུན་འཁྱོངས་བྱེད་ཡ་ལ་ཅིག་བསམ་བློ་བཏང་ཕྱོགས་ཡིན་ན་རེད། ཕྱག་ལས་གནང་སྟངས་ཡིན་ན་དེ་ཚོ་ཅིག་རེད་རེད། དགོངས་པ་ག་འདྲ་རེ་བཞེས་དགོས་ཀྱི་རེད། ད་དགོངས་པ་དངོས་གནས་ང་ད་རེས་ད་ལྟ་སུའི་ཙི་ལན་ལ་ཡ་གཞོན་ནུ་ཚོ་ཚོགས་འདུ་ཚོགས་ཀྱི་འདུག་ཨ། སུད་སི་གཞོན་ནུ། ཡོ་རོབ་གཞོན་ནུ། ཁོང་ཚོས་ང་སྐད་བཏང་བ་རེད། བྱས་ཙང་ང་ད་རེས་ཕ་གིར་འགྲོ་དུས་སྐབས་ཁོང་ཚོ་ལོ་གཞོན་ཤོས་འདི་མང་པོ་ཅིག་ཐུག་བྱུང་རེད་པ། ཨ་ནི་ཁོང་ཚོའི་སེམས་ཤུགས་དང་ཁོང་ཚོའི་ཅིག་བོད་ཀྱི་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད་ད། སེམས་ཤུགས་འཁྱེར་ཡ་ད་ག་ནང་བཞིན་ཁོང་ཚོ་ལོ་གཞོན་ཤོས་ལོ་20་རྩ་གྲངས་རེད་དེ། ང་ཚོ་ཕ་གི་ཁོ་རང་ཚོ་ད་རྒྱུན་ལས་དེ་བརྗེ་པོ་བརྒྱབ་པ་རེད་པ། རྒྱུན་ལས་བརྗེ་པོ་བརྒྱབ་ཅན་གསར་པ་སླེབས་མཁན་ཚོ་ལོ་གཞོན་ཤོས་དེ་འདྲས་འདུག 24། 28། 30་སླེབས་པ་འདྲས། ཨ་ནི་ཁོ་རང་ཚོ་གཅིག་གཅིག་ང་ཚོའི་མདུན་ངོ་སྤྲོད་བྱས་སོང་རེད་པ། ངོ་སྤྲོད་བྱེད་དུས་སྒང་ལ་གང་ག་ལོག་གི་མི་བརྒྱད་འདུག་རེད་པ། མི་བརྒྱད་ཀྱིས་ཨུ་ཚུགས་བརྒྱབ་ནས་བོད་སྐད་ཐོག་ལ་ཁོ་རང་ཚོ་སོ་སོ་ངོ་སྤྲོད་བྱས་སོང་། ཨ་ནི་ངས་འདི་ང་ཚོ་འདི་མཐོང་བ་རེད་པ། ད་འདི་མཐོང་དུས་སྒང་ལ་དངོས་གནས་འགྲིག་ག་བསམ་བསམ་རབ་ཅིག་འདུག་ག་ག་རེ་ཟེར་ན་སོ་སོའི་སྐད་ཡིག་དང་རེད་པ། རིག་གཞུང་འདི་སྐུ་མདུན་ནས་ག་དུས་ནས་བོད་པའི་བླ་རྩ་དེ་རེད་གསུང་གི་ཡོད་རེད་པ། ད་འདི་ང་ཚོས་ཡིན་གཅིག་མིན་གཅིག་འཇུས་དགོས་འདུག་ག་ང་ཚོའི་བླ་རྩ་རེད་པ། ལགས་འོང་། ལགས་སོ། ཨ་མ་རྗེ་བཙུན་པད་མ་ལགས་དེ་རིང་ཨ་རིའི་རླུང་འཕྲིན་ཁང་ཕེབས་ནས་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།